རྣམ་པ་ཚོ། བཀྲ་ཤིས་བདེ་ལེགས་ད། ད་རིང་ཡང་ཨ་ཕོ་ཨ་ནི་རྩེད་མོ་ཅིག་རྩེ་རེད། ཨ་ནི་ཚང་མ་ལ་མཉེས་པོ་ཡོད་པའི་རེ་བ་ཡོད། ར། ད་ནང་རྩེད་མོ་རྩེ་འོ་ར་དེ་རིང་ལྷོད་ལྷོད་བྱེད་ནང་ནས། ཨ་ནི་རྩེད་མོ་དེ། ག་རེ་ད་ལབ་ནས་ཁྱོད་རང་། རྩེད་མོ་དེ་ག་རེ་བྱེད་ལབ་ན། ད་རང་ལབ་པས་རེད་ང་ཚོས། ཐུག་འཐེན་རོགས་ལ་ཐུག་འཐེན་རེད་ཐུག་འཐེན་ཐུག་འདི་ཐུག་འཐེན་དོ། དེ་དེ་ངས་འཐེན་གོ། ཁྱོད་ལ་འཐེན་གོ་ཐིག་འཐེན། ཐུག་འཐེན་དེ་ནི་ཕར་འཇམ་བྱས་རེད་ངས་ལབ་གོ། ཐིག་འཐེན་ར་ཐིག་འཐེན་རྒྱུ་དེ་ལ་མཆོང་རྒྱག་རྒྱག་ནས་འགྲོ་ཡ་རེད་ད། ཨ་ནི་མཆོང་རྒྱག་ག་ཚོད་རྒྱག་དགོས་རེད་ག་འདྲ་རེད་མཆོང་དགོས་རེད་ཨོ་དེ་ངས་འོག་ལ་འགྲེལ་བཤད་རྒྱག་དགོས་ནི་བསོད་ནམས་ག་ཚོད་མཆོང་ཐུབ་ནི་ལྟ་ཡ་རེད་ད། མཆོང་དགོས་རེད་ད་བསོད་ནམས་སེམས་ཁྲལ་མ་བྱེད་བསོད་ནམས་ཊིམ་སེམས་ཁྲལ་མ་བྱེད་བསོད་ནམས་མཆོང་དགོས། བསོད་ནམས་ཐོབ་སོང་ན་ཡང་ཅི་མ་ཡ་དེ། སྒོ་ཕྱེ་ག་སོང་ཉིན་ སྒོ་ཕྱེ་དུས་ཚང་མ་རྔན་པ་ཡོད་ཁོ། ཡེས། སྒུག་དེ་རྔན་པ། མཆོང་ཐུབ་ལྟ་ཡ་རེད་ད། རྔན་པ་ཏི་མ་འཛུམ་མར་ཁོ། ཨོ་ཡ་ཐིག་ཁར་ཅི་རེད་འདི་ལ་ཡོད་དེ་འདི་ལ་འདི་འདུག་ཨ། ཨ་ནི་རྐང་པ་ཅུ་རྐང་པ་ཚིག་ཐུན་དེ་བཞག་ད་ལོ་མཐེབ་ཆེན། རྐང་པ་ག་རེ། མགོ་རྐང་པ་མགོ་རྐང་པ་བཞག་ད། རྐང་པ་ཡི་འདི། ཨོ་ཡ་དེ་བཞག་རེད། འདི་བཞག་ར། འདི་ནི་ཡ་ཁ་ཆེ་ན་འདི་ལ་འཇམ་བྱེད་དགོས་རེད་མཆོང་དགོས་རེད་ད། དེ་ནི་ཡ་ཨེ་འདི་མཆོང་མེད་རེད། མ་མ་མཆོང་སྟངས་གཉིས་ལབ་མཆོང་སྟངས་གཉིས་ལབ་མཆོང་སྟངས་གཉིས་ལབ། མ་ཅི་ད་ནི་ད་རྐང་པ་འདི་ཡི་དེ་བཞག་རེད། འདི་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 ལས་དགོས་རེད་རྐང་པ། ཨེ་ནི་ཨེ་འདི་མཆོང་དགོས་ར་ད། ཨོ་འདི་དགོས་ཨོ་འདི་ལས་དགོས་རེད། ཨོ་ཁེ། ཚིག་གུ་ཅི་ད། ཡ་ཧ་གོ་ད། སོང་། ཧ་ལམ་འདི་འདྲ་ཞིག་མཆོང་དགོས་འདུག་ཨོ་དེ་ད་ག་འདྲ་མཆོང་དགོས་རེད་འདི་གཉིས་ལབ། གོ་ཅི་ད། ད་གོ་ད་ཚོད་ད་ང་ཨེ་འདི་བྱས་ནས་བཞག་ཨ་ནི་ད་མཆོང་སྟངས་ག་འདྲ་མཆོང་མེད་ན་ཨ་འདི་ཙབ་ཙབ་འདི་འདི་ ཨོ་འདི་འདི་ཨོ་འདི་འདི་ནས་ཐོབ་ད། དེ་གམ་ལས་ན་འགྲོ་གོ་ར་ཡ། ཐོབ་ཐོབ་དེ་ཐོབ་རེད། ཡ་ཡ་ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨེ་སང་གི་ཅོ་ཏི་སི་ཚུ་དང་། ད་ངས་འདྲི་ཞིག་རྒྱག་ཨ་ནི། མཆོང་ཡ་དེ་ག་ནས་མཆོང་དགོས་འདུག་ནམ་རྒྱུན་ང་ཚོ་མཆོང་ཡ་དེ་མཆོང་ཡ་མ་རེད་ད། འདུག་ཕྱིན་མཆོང་ད་ཚང་མ་འགྲོ་ཐུབ་ར་ཡ། དེ་མཆོང་ཡ་མ་རེད་ད། རྐང་པ་དེ་བཞག་ཁར་ཅིག་འོ་རེད། རྐང་པ་ལག་པ་གཉིས་ཆ་འདི་ན་བཞག་དེ་འདུག་དེ་ད། ང་ཚོ་བེ་ར་ན་དེ་བཞག་ཨ་ནི་ལག་པ་གཉིས་ཆ་ཁ་ཕྱེ་ན་རྐང་པ་འདི་ཡང་མཐེ་མོ་གཉིས། རྐང་པ་མཐེ་མོ་གཉིས་གཉིས་མི་སིམ་དགོས་རེད་ད། སིམ་ར། སིམ་དགོས་ར། ད་ཤི་ནི་མཆོང་ཡ་རེད། མཆོང་ད་ཁྱོད་རང་། ནི་འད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 ི། མཆོང་ད་ནི། གོ་ཧ་ཡོང་གི་རེད་འདི་ནི། ད་མཆོང་ད་ཡ་ད། ཁོ་མ་ཚོ་ཆོ། ཐ་མ་ཐ་མ་ག་ཚོད་མཆོང་ན་མཆོང་ཤི་རེད། མཆོང་ཐུབ་འདི་མཆོང་གི་འདུག་ད་ག་ཚོད་མཆོང་ན་མཆོང་། ག་ཚོད་མཆོང་ན་མཆོང་མཆོང་ཐུབ་ན་ར། བཞི། ཐ་མ་བཞི་མཆོང་ཤི་ད་ཆོ། ཐ་མ་བཞི་ནང་ལ་གཅིག་བྱས་ན་འགྲིག་གོ་ར། འགྲིག་ག་རེད། ཨ་ཅི་བྱས་ར། ལག་པ་དེ་ནང་ལ་མ་བཞག་ཨང་དེ་བཞི། ཨ་ནི་རྐང་པ་མཐེ་མོ་གཉིས་བྱས་འཇུ། ཏུག་སམ་དེ་ཏུག་སམ་ཏུག་སམ། ལུག་ག་ཡོད་མ་ད། ལུག་ཤི་ལུག་མཆོང་ཐུབ་མ་ར་བསམ་ན། ལུག་ཟ་ནི། ཏུག་སམ་ཨ་ཅི་ད་སམ་ཏུག་ཅི་ད་དེ་ཏུག་ཅི་ད། ན་ནི་མ་རེད་པོ། རྐང་པ་ཡ་རྐང་པ་དེ་འདི་ཅི་ད་དེ། ཏུག་དེ་ཡོད་ང་ཚོ་ཏུག་དེ་ཡོད། ཨོ་ཡ་ཨོ་ཡ་ཨོ། ཨ་མ་ཨ་ནི་ག་ནས་ཁྱོད་མོ་འདྲ་ལ་མི་འདུག་ཅི་ནོ། ཏུག་ཅི་ད། ཏུག་ཅི་ད་མ་ཏུག་ཅི་ད། ཡ་མ་ཡ་མ་ཇོ་མོ་ནི་དེ་དང་། ཡ་ང་མཆོང་ཐུབ་ད་ནི་རང་ཁ་ཞིག་མཆོང་ཐུབ་མ་རེད། ངའི་ལ་ཟ་ཐང་གི་རི་ལ་ཡོད་མ་རེད། ཏུག་ཅི་ར། ད་ཚང་མ་མཐོང་གི་འདུག་ཚང་མ་མཐོང་གི་འདུག་ང་མཐོང་གི་འདུག་ངས་དེ་ད། ཨ་ཕ་ཕ་རྒྱུ་ད་ད་ང་མཆོང་མེད། ཕ་རྒྱུ་ད། ཁ་ཚུམ་མ། ཐོབ་ཐང་ང་ཡོད་ར་ད་ལྟ་ང་ཡོད། ཆོམ། གཅིག་གོ་གཅིག་ཐ་ས། ལ་ད་འདི། ད། ད་གིན་མཆོང་སྟངས་འདྲ་ཞིག་རྒྱབ་ཚར་སོང་། ད་ང་མཆོང་མེད་ར། མཆོང་། འགྲིག་ས་ང་འགྲིག་ཏོ་དེ་ད། རྐང་པ་འདུག་ཅི་ཡ་ཤ། ཡ་མཆོང་། མཆོང་། ཨ་ཕོ་ཨ། ཤི་ནི་ཡ་ས། ཡ། རྐང་པ་ཡ། བསོད་ནམས་ཊིམ་ཡན་ཡོང་མ་ཤ་ད་རིང་ཡང་ལས་ལ་ཏོག་ཐོག་ས་དེ་བེ་པ་ན་ཆུ་མེད་དེ་ནས་དང་པོ་གཟུགས་པོ་དེ་ཁྱོག་མི་འདུག་རྐང་ལག་པ་ནི་མཐེ་མོ་གང་ལག་པ་གང་རྐང་པ་མཐེ་མོ་གང་འཇམ། ཨ་ནི་དེ་རྐང་པ་དེ་ཡ་ཀྱ་མདུན་དེ་ཡ་ཀྱ་ར། རྐང་པ་བ་དེ་དེ་བྱས་ཡོད་ར་པོ། ཨ་འདི་བྱས་ཡོད་ར། ཨ་དེ་བྱས་ན་འགྲིག་རེད། ཡ། འདི་ཡིན་ན་ཆུམ་དུ་སར་ད་ཡོང་སར་ད། བསོད་ནམས་ཊིམ། ཡིན་ད། གཅིག། གཉིས། ཞོ་གཅིག་མ་ལ། གསུམ། ཨ་ཕ། འདི་ཡོད་མ་འདྲ་པོ་ཁྱོད་རང་ཅི་ད་ག་ཡོང་ནོ། ཁ་ལ། ཨ་ཕ་ད་འདི་ལས་ཨེ་འདི་བྱེད་ད་ཨེ་འདི་བྱེད་ནས་ཆོམ་ད་ན། ཡ་འདུག་ཅི་ཆོམ་ད་འདུག་ཅི་ཆོམ་ད། ཆོ་མེད་ར། འདི་ལྟ་འདི་ལྟ། ད་ནང་ངའི་ཁོ་ཚོ་ལ་ཐུག་དེ་དེ་སྤྲད་དགོས་ར་ཡ། ཁྱོད་ཐུག་ཐུག་འདུམ། ཐུག་ག་དུ། ང་ཐིག་དེ་དེ་ད་དེ་ད་ཇོ་ཆེ་ད་ད། ཡ་ཆོམ། ཐག་རི་ཚ་སོང་། ཉ། ད་འགྲིག་གོ་ར། འདི་ཆོམ་ན་འགྲིག་གོ་ར། ཡ་ཆོམ་ད་ད་ཆོམ་ད། གཅིག་གཉིས། ཡོང་གི་འདུག་ཞེས་སྤང་གོ། ཡོང་གི་མ་རེད་པོ། ཡོང་གི་མ་རེད་པོ། ག་ཅི་རེད། ཅི་ཡོད་སེམས་པ་ནང་ལས་ཟེར་ར་ཆོམ་དེ་རྐང་པ་པའི་ལས་དེ་བྱ་ཞིག་ནོ། ད་ཆོབ་རེད་ཤི། རང་ཡིན་ད་ཀྱེ་རང་ཡིན་ད། རྫུན་མ་ཞིག་དངོས་གནས་ལས་ཀྱི། ཡིན་ཤི་ནོ་ནག་ཀྱེ་ས་ངས། ང་རྫུན་མ་ཤེས་མེད་ཀྱེ། འཇོག་མི་འདུག་ང་ཁ་ཆེ་རྫུན་མ་ཤོད། ད་ང་མུག་རྒྱུ་སྐོར་ཤོར་གི་ཟེར་ཅི་རུ། ངས་འདི་ལྟ་དངོས་གནས་ལས་ཧང་མ་ད་ང་རང་གཟུགས་པོ་འཇུ་གོ་ཚ་དྲན་ནས་ན། ད་ནི་སྐམ་པོ་ཟ་རྒྱུ་ཚོ་ལས་ཟ་རྒྱུ་རེད་ཡ། ཨ་ཕ་སོ་སོ་གཟུགས་པོ་འཇུ་གོ་ཡིན་ན། མ་ནི་ཡ་ཆོམ་ད། མི་ཚང་མ་ཆོམ་ཐུབ་མ་རེད་ལ་ད་ཡག་པོ་ཡ་ཨམ་ཅོག་གང་འཇུ་ཡ། མི་ཚང་མ་ཡང་དེ་འདྲ་བྱེད་བསྡད་རེད་ད་ཡང་ཨེ་འདྲ་བསྡད་ན་ང་ཆོམ་ཐུབ་ས་རེད། ཨེ་འདྲ་བྱེད་བསྡད་རེད་ར། ད་ངའི་རྐང་པ་གཅིག་པོ་ཟིན་མེད་མ་རེད་ཨམ་ཅོག་ཟིན་མེད། འགྲིག་ས། འགྲིག་ས། ད་ལྟ་འགྲིག་ས། ད་འགྲིག་ས། ད་ང་། ཞིག་ལ་ད་ཉམས་མྱོང་ག་འདྲ་འདུག་ག་ལ་བར་ད་ཆོབ་ཆོབ་ཏུ་སྐད་དེ་ཚོ་མོ་དེ་གྱོང་ཨ་ཆོམ་སེམས་པ་ན་ཆོམ་ཐུབ་པའི་རེད་འདུག་ད་ཆོམ་དུས་རྐང་པ་ཕེ་ལེ་དུས་ན་ཁ་ཆོ་རེད་ཤི། ཐ་མ་དེ་ཡང་ངས་ཅིག་ཨུ་ཚུགས་རྒྱུ་རྒྱ་ཁྱི་མ་ནི་མ་རབ་དེ་ཞེས་པ་ནི་ཡ་ཆོམ་ཐུབ་ས། བསོད་ནམས་ཅན། ད་ཅན་ཙི་ག་ཁྱོད་ཅིག་ཙི་ད། མཐོང་དེ། རང་ཐུག་ཐིག་ད་ཐུག་ཐེ་མར། ཁ་ཆེ་བོ་རེ་ཐུག་ཆེ་བ་དེ། ལག་པ་གཉིས་དེ་འཇུག་ར། འདི་འདི་རང་ཐུག་བསྡད་གོ་ར་ཡ། ད་ངས་ང་གཉིས་སུ་འཇུག་ར། ད་འདི་ད་ང་ཐིག་ཡ་འདི་བསྡད་གོ་ར། ཐིག་འདི་ག་ད་ད་ཤོ། ད་ང་ཆོམ་གོ་ར་ཡ། ཆོམ། གཅིག་གཉིས་ཞོ་གཅིག་མ་ལ་གསུམ། ཁྱོད་ཡོང་གི་འདུག་གི། ཆོམ་ཙ། ནི། ཡིན་ནི་ཐིག་ད་ད་ས་མ་ནི་མ་འདུག་ནི། ཡ། ཐུག་གང་ལས་ན་འགྲོ་གོ་ར། གང་ལས་ན་འགྲོ་གོ་ར། ཨང་ཀི་རང་ཡང་ཨོ་ཆུང་གུ་དོ་ནི། ང་ཅི་གོ་ནི་ལྟ་ཅི་ད་གོ་ཅི། ང་རང་ཆོམ་ཚ་ར་ང་ཡང་ཆོམ་ནི་དུས། ཡ། རང་ང་ཡག་པོ་ཞིག་རྒྱག་ལ། ཨོ་ཐོང་གུ་དེ། རྐང་པ་འོག་དེ་ཅི་ཐད། མི་ཚང་མ་འདི་ལྟ་ད་ད་ཁོ་བདེ་ཐང་ཨེ་འདྲས་རེད་ད་ར། རྐང་པ་འདི་ཕེ་ལག་པ་གཉིས་དེ་དེ་འདྲས་བྱས་སིམ། ད་ཁོ་ཆོ་མེད། དེ། ཆོམ་ཚ། ད་ཁྱོད་ནམ་རྒྱུན་ལུས་རྩལ་རྩེ་ཡ་དེ་ཡིན་ས་རེད་ཕལ་ཆེར་ལས་སླ་བོ་དེ་རེད། དེ་ལ་ཀ་ཡ་རེད། ཡ་ཡ་ད་ང་གཅིག་རྒྱག་ད་ནི་ང་ཡོང་གི་དེ་ད། ང་གཅིག་རྒྱབ་པ། དེ་དང་ཧ་གོ་ས། ཨེ་ཆེ་དེ་ལ་འབབ་བོ། རྐང་པ་ལག་པ་གཉིས་བར་ལ་བཞག་བེ་བ་ན་དེ། རྐང་པ་ལག་པ་ཨེ་འདྲ་བྱེད། ལག་པ་བར་ལ་ཧང་དེ་རྐང་པ་དེ། རྐང་པ་གཉིས་རང་ཁ་ལ་ཟ་ཁ་ཕྱེ་ལ་ཟ་དེ། རྐང་པ་ཁ་ཕྱེ། ཨེ་འདྲ་ར། ད་དེ་ཨེ་འདྲ་ཟིན་མེད་ར། རྐང་པ་ཡག་པོ་ཟིན། ད་ཆོམ། ད་ཡང་ཡོད་ཆོམ་གོ་སང་གོ་ས་ཡོང་གོ་ར་མི་འདུག་སོ་སོ་དངོས་གནས་ཟིན། གཟུགས་པོ་མ་སྐྱོ་ས་ཡིན་ས་རེད་ཁྱེད་རང་ནམ་རྒྱུན་ལུས་རྩལ་རྩེ་ཡ་དེ་ཡིན་ས་རེད། ཆོམ། ཡང་མ་རབས་ཅིག་ཡིན་པ་ར། ཨ་ཡ་ཡོད་མ་ཤ་དགོན་ད་ས་ནམ་ཏིར་ཚང་མ་ལོ་དགོན་ད་ད། དེ་ཡང་ཁོ་སྤྱང་པོ་འདུག་ཁོ་རང་ལུས་རྩལ་རྩེ་འདུག་ག་ར་དེ་དེ་ག་དེ་དེ་འདི་ཁོ་རང་ཨ་ཅེ་ར། འོན་ཏེ་ང་ཤོར་ང་ཤོར་ལ་ནི་ངས་བྱས་བྱས་དེ་མ་རབས་བྱས་བྱས་ཡིན་ད་ཡང་ཁས་ལེན་ཡིན་ད། ཨ་ནི། ཡང་སྙིང་རྗེ་མོ་འདུག་རྩེད་མོ་སྙིང་རྗེ་མོ་འདུག་ཡང་ཆོམ་ཐུབ་ཁག་པོ་འདུག་ད་ཡང་ལུས་རྩལ་རྩེ་འོ་ཟེར་ཕལ་ཆེར་ལུས་རྩལ་རྩེ་ནས་ནི་ཟླ་བ་གཅིག་རྗེས་ཆོམ་ཐུབ་ཡོད་ཟེར། ཡ་ཡ་ཡིན་ད། ཨ་ནི། ཨོ་ཡ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི། ད་རིང་ལས་ཆོམ་མེད་དེ་ག་ན་ད། ཆོམ་མེད་དེ་ཤ་ཚ་བོ་འདུག་ནས་ལས་སླ་བོ་མ་ཤ་ང་ལག་པ་ཏིས་ན་ད་ཡང་། ད་ཡང་ཟུ་མ་ཞིག་དེ། དངོས་གནས་ལག་པ་ཏིས་ན་ད། ཁ་ཅིག་ན་ཅུང་ཙེ་བ་མ་ཐིག་ཡིན། རྩེད་མོ་རྩེ་གི་མེད་ཙང་མ་རེད། ད་ནི་ངས་ཤུགས་ཞུས་རྒྱ་ར་འོན་ཏེ་ཡིན་ཙང་རེད། འོན་ཏེ་ཤ་ཚ་བོ་འདུག་ཤ་ཚ་བོ་ལ་ནང་ཁ་ལ་འོར་ད་རྩེད་མོ་སྙིང་རྗེ་མོ་འདུག་ཡིན་ནའི་ཆོ་མེད་ལས་སླ་ཏོག་གོ་འདུག་ཡིན་ཆོ་མེད་ཁག་པོ་འདུག་བོད་པ་ང་ཚོ་ཆོ་མེད་ལས་སླ་ད་ཁ་ཅིག་གཟུགས་པོ་ཡང་པོ་ཡོད་ར། ང་ཚོ་ཕག་པ་གཟུགས་པོ་འདི་ཁྱི་ར་ནི་རྐང་པ་ཆུང་ཆུང་ཞིག་གི་གོ་ཆོམ་ཐུབ་ཆོམ་གོ་ཐུབ་མ་ཤི། ཅན་ཏིས་ལས་སླ་བོ་བྱས་ནས་ཆོམ་སེང་ཁོ་ནམ་རྒྱུན་ནས་ཆོམ་རྒྱག་རྒྱག་ཉེ་ར་འོན་ཏེ་ཡིན་ས་རེད། ཁམས་ཅི་བ་ར་སོང་ག། ཨ་ནི་དེ་འདྲ་རེད་ཤག་ཨ་ནི། ད་དེ་ངའི་ཁ་སང་དེ་ལྟད་མོ་ཞིག་ན་བལྟས་ན་ཁོ་ཚོ་མི་མང་པོ་དེ་མི་ཞིག་ཚིག་འདུག་ཡ། སྙིང་རྗེ་མོ་འདུག་དེ། འོ་དེ་ད་རེས་ང་ ཁ་ཤས་ཁ་ཅིག་ལ་ཆོམ་ལ་ནི་ཁྲུ་ཏུ་གོ་ཆུ་གོ་ས་ག་དུ་ལྟ་བུ་ ཁ་ཁ་ལ་ཁ་དེ་འོ་ལ་ད་མེད་ལ་དེ་ནི་ སྙིང་རྗེ་མོ་གི་དང་། སྙིང་རྗེ་མོ་འདུག་ཨ་ནི། དེ་འདྲ་རེད་ཤག་ར། ང་ལེ་ཚན་ལ་སྒུག་ནས་བྱེད་ཡོང་། ཨ་པོ་ཨ་ཁུ་ཐལ་མོ་འདི་ཡར་བརྐྱངས། ཨ་ནི་སབ་སི་ཀ་རའིབ་བ་ཊན་འདི་ཀི་ཏིང་ལ་རུ་གནང་། ཨ་ནི་རྗེས་མ་ལེ་ཚན་བྱེད་ཡོང་། ཐུགས་རྗེ་ཆེ།